ཨོ་ལྷན་རྒྱས་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་འདི་ང་ག་རེ་ཟེར་འདི་Liberty Park། Liberty Park། Liberty Park སླེབས་དུས་ཐེངས་དང་པོ་སླེབས་ཡིན་ལོ་14ནང་ལོགས་ལ། ཡིན་ན་ད་དེ་རིང་འདི་སླེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ཁོ་རང་ངས་བརྙན་ཐུང་ཅིག་ཁྱབ་བསྒྲགས་བྱས་པ་ཡིན། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཚོ་ནིའུ་ཡོག་ནིའུ་ཇར་སི་ལ་བཞུགས་མཁན་སུ་ལ་རོགས་པ་དགོས་ཀྱི་ཡོད་ན། ཁ་པར་བཏང་རོགས་བྱེད། འབྲེལ་བ་བྱེད་རོགས་བྱེད་ཟེར། ཨ་ནི་ངས་ཀྱི་བརྙན་ཐུང་བཟོ་ཆོག་ཟེར་ནས་ཞུས་པ་ཡིན། དེ་ཞུས་པ་གཞིར་བཟུང་གི་ད་ནང་ཞོགས་ཀས་ཁ་པར་སླེབས་སོང་། ཨ་ནི་དེ་འདྲའི་ད་རིང་སྤྱིར་བཏང་གི་2021གི་ཨ་ནི་སྲིད་སྐྱོང་གི་ད་ཅིག་འོས་མི། འོས་མི་ཅིག་འོས་འདེམས་འགྲོ་བྱེད་བསྡད་ཀྱི་ཡོད་དུས་ཀ་ནས། ཨ་ནི་དེ་ལ་རྒྱབ་སྐྱོར་བ་ད་རྣམ་པ་ཁ་ཤས་ཅིག་གིས་ཨ་ནི་དེ་ལ་པར་རྒྱག་ཡ་རེད་ཤག་བརྙན་ཐུང་བཟོ་ཡ་རེད་ཤག་ཨ་ནི་ཁོང་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ད་ངེད་ཀྱི་གྲོགས་པོ་བྱས། ཨ་ནི་སྤྱིར་བཏང་ངེད་ཀྱི་ཤེས་རིག་གི་གུ་རུ་ཇི། གུ་རུ་ཇི། ཁོང་ལ་ངས་དངོས་གནས་དྲང་གནས་ཀྱི་སེམས་གཏིང་ནས་རེ་སི་པེག་བྱེད་ཀྱི་ཡོད། མི་གཤིས་ཀ་བཟང་པོ་བྱས། ཁོ་རང་སྣང་བ་སྐྱིད་པོ་ཞིག་ཡོད་རེད། ང་རང་ཡིན་ན་ད་ཕན་འདྲ་བོ་དེ་འདྲ་དགའ་བོ་ཡོད་རེད་བ། ཨ་ནི་ང་རང་གཉིས་དེ་འཛོམས་དུས་ཀ་ནས་ཨ་ནི་ཁོང་ལ་ངས་ད་རེ་བ་ག་རེ་ཞུ་ཡ་ཡིན་ཟེར་ན། ངའི་ཆེད་དུ་ལ་ཨ་ནི་ཟེར་དགོས་རེད། ད་ང་རང་ཚོ་སུ་གི་ཆེད་དུ་ཡིན་ན་ད་ཚང་མ་གི་ཆེད་དུ་རེད་བ། ཨ་ནི་ཤེས་རིག་ཡག་པོ་ཅིག་སྙིང་རྗེ་མོ་ཅིག་སྐྱོར་རོགས་བྱེད་ཞུ་ཡ་ཡིན། ངའི་ཆེད་དུ་ལ་འདི་རེ་བ། ཅིག་ཆུང་ཆུང་ཅིག་སྐྱོར་དགོས་རེད་བ། སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་འགྲོ་བསྡད་ཡོད་རེད་རོ། ཨ་ནི་མཚམས་མཚམས་སྐད་ཆ་ཁ་ཤས་ཅིག་གིས་གནོད་འགྲོ་འདུག་སྐད་ཆ་ཅིག་ཁ་ཤས་ཅིག་གིས་ཕན་འགྲོ་འདུག་ཨ་ནི་འོ་དེ་བྱས་ནས་ཚིག་ཁ་ཤས་ཅིག་ཞུ་དགོས་བསམ་སོང་། कि कुछ ऐसी बात कर कि फासले कुछ कम हो जाए। कुछ ऐसी बात कर कि फासले कुछ कम हो जाए, दूरियों के लिए वजह बहुत है। कुछ ऐसी बात कर फासले कुछ कम हो जाए कि दूरियों के लिए वजह बहुत है। कुछ कहना है तो सामने से बात कर, पीछे बोलने वाले तो बहुत हैं। इश्क है तो इजहार कर, चाहने वाले तो बहुत हैं। नया मुल्क, नया शहर, नया पहचान के साथ तू खुद को आज़ाद समझ रहा है। तेरे घर में अब भी बहुत कैद हैं। བྱས་ཙང་ཨ་ནི་སོ་སོ་སོ་གི་འགན་འཁྱེར་བྱས། ད་འོས་འདི་འགན་ཅིག་ཆགས་ཡོད་རེད། འོ་བྱས་ནས་འོས་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ལབ་འདི་ཅིག་ཞུ་ཡ་ཡིན་ད། ཝ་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 ཝ། ཐུགས་རྗེ་གནང་། Thank you, Guruji, thank you. བཀྲ་ཤིས་བདེ་ལེགས། ངས་ཁྱེད་རྣམ་པར་དྲི་བ་ཞིག་བཀོད་ཡ་ཡོད། གཅིག་གསུངས་དང་གསུངས་དང་གསུངས་དང་། ཨོ་བཀྲ་ཤིས་བདེ་ལེགས་ཨན་ཌི་ལགས། དང་པོ་རང་གི་ཡུ་ཊུབ་བི་ཌི་ཡོ་དཔེ་ཡག་པོ་བཟོ་གི་འདུག་ཨ་ནི་དེ་རིང་ང་དེ་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་རྒྱབ་སྐྱོར་བྱེད་ག་སླེབས་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་ཁོ་རང་དེ་ལ་ང་ཚོའི་ད་2021གི་ཨ་ནི་སྲིད་སྐྱོང་གི་ད་འོས་འཕེན་རེད་འདུག་ག་ནས་ཨ་ནི་རྒྱ་རི་སྒྲོལ་མ་ལགས་ཀྱི་རྒྱབ་སྐྱོར་གྱི་རྣམ་པ་ཅིག་བརྒྱ་ཆ་100ཐམ་པ་ཡིན་པ་དེ་དེ་རྣམ་པ་ཚོ་གིས་ད་གཟིགས་ཐུབ་འདུག་ཧོན་འདི་རེད། ཐུགས་རྗེ་ཆེ། གཅིག་གསུང་ཡས་གསུང་ཡས་ཡོད་ན། ད་དེ་རིང་འདི་ལ་ང་ཚོ་ང་རང་གི་ད་སྒེར་ཐོག་ནས་ང་རང་གི་སྲིད་སྐྱོང་གི་འོས་ཐོག་རྒྱབ་སྐྱོར་དེ་ང་རང་རྒྱ་རི་སྒྲོལ་མ་ལགས་ཡིན་ལབ་ཞུ་ཡས་ཡིན། ཐུགས་རྗེ་ཆེ། ཡ་ཡ། Thank you. འདི་རྒྱག་པར་བུ་མོ་དེ་པར་དེ། སིན་པར་རྒྱག་གི་གཏོང་གི་རེད་འདི་དེ་ད་ད། པར་ཡར་རྒྱག་དེ་དར་ཆ་ཡར་རྒྱག་མ་རྒྱག་རྒྱལ་ལོ། རྒྱ་རི་སྒྲོལ་མ་རྒྱལ་ལོ། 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 2021གི་སྲིད་སྐྱོང་། 2021གི་སྲིད་སྐྱོང་། ད་བོད་རིགས་སྤུན་ཟླ་རྣམས་ལ་ད་རིང་ང་རང་ཚོ་སྤྱི་ཚོགས་ལ་སྐད་ཆ་ཕྲ་ལ་ཕྲན་བུ་ཅིག་བཤད་ན་དྲན་འདུག་འདུག་སོ་སོ་གི་དེ་སྔ་བར་དེ་ད་ལོ་76ཡིན། དེ་ཡིན་དུས་ ད་ཐམས་ཅད་ཀྱིས་ང་རང་ཚོ་བོད་རྩ་དོན་ལ་བསམ་བློ་གཏོང་དགོས་ཡ་ཅིག་དང་། དངོས་གནས་དྲང་གནས་ཀྱི་དེ་རིང་ཁ་སང་དུས་ཚོད་ལ་སླེབས་བསྡད་པའི་བཟོ་འདྲ་ཅིག་དེ་འདྲ་འདུག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ད་ག་ལ་གང་འཚམ་ཅིག་ཡོད་རེད། དེ་ང་རང་ཚོ་གི་སྲིད་སྐྱོང་དེ་གལ་ཆེན་པོ་ཅིག་འཁེལ་གྱི་འདུག་དེ་ཡག་པོ་ཡག་བསྐོས་ཐུབ་ཀྱི་ཡིན་ན་ང་རང་ཚོ་སྤྱི་ཚོགས་ལ་ཕན་པའི་བློ་འཛམ་བུ་གླིང་རྒྱལ་ཁབ་གང་ག་གི་ལྟ་བསྡད་དུས་དེ་ལ་ཕན་ལས། དེ་ནང་བཞིན་གྱི་ང་རང་ཚོ་གང་ག་བོད་མི་རིགས་རྡོག་རྩ་གཅིག་སྒྲིལ་བྱས་པ་དང་ངའི་ལུང་ཚན་ཁོའི་ལུང་ཚན་དེ་འདྲ་མེད་པ་ཅིག་གིས་ད་དངོས་གནས་དྲང་གནས་ཀྱི་ཡོན་ཏན་དང་ལྡན་པ་ཅིག་དང་ཚད་དང་ལྡན་པ་ཅིག་དང་ཤེས་ཚད་དང་ལྡན་པ་ཅིག་ཡར་བསྐོས་ན་ད་ང་ལུང་པ་ཁོའི་ལུང་པ་དེ་མ་རྩོད་རོགས་ཙང་ངས་གང་ག་ལ་ཞུ་བ་རྒྱག་ཡ་ཡིན། དེ་ཡིན་དུས་ད་ལྟ་སྤྱི་ཚོགས་ཀྱི་ལས་ཀ་ལས་དེ་ཉིད་མི་སུ་འདྲ་ཅིག་ཡིན་ན་འདྲ་འདུག་མི་ཆེ་ཡ་ཡིན་ན་འདྲ་འདུག་ཆུང་ང་ཡིན་ན་འདྲ་འདུག་ཆོལ་ཁ་གི་ལུང་ཚན་གྱི་ཨ་ནི་དེ་སྐད་ཆ་དེ་རྒྱུན་ནས་མེད་པ་བྱེད་གི་བོད་རྩ་དོན་ཁོ་རང་གི་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བྱེད་ཡ་དེ་དེ་ས་སྐྱ་གོང་མ་རིན་པོ་ཆེ་རྒྱལ་ཀརྨ་པ་དེ་རྣམ་པ་གང་ག་གི་ད་ང་རང་ཚོ་ཕར་བོད་ལ་གདན་འདྲེན་ཞུ་དགོས་རེད། དེ་བོད་མི་ས་ཡ་དྲུག་གི་ལས་འགན་རེད། དེ་ཡིན་དུས་ད་དེ་ལ་ང་རང་ཚོ་ག་རེ་དགོས་འདུག་ཟེར་ན། སྲིད་སྐྱོང་ཡག་པོ་བསྐོ་དགོས་ཡ་གཅིག་རྡོག་རྩ་གཅིག་སྒྲིལ་ཡག་པོ་བྱེད་དགོས་ཡ་དེ། ཨ་ནི་དེ་ནང་གི་དཔལ་འབྱོར་ལག་དེབ་དེ་ཡག་པོ་ཅིག་བསྡུ་དགོས་ཡ་དེ། ཨ་ནི་དེ་ཡིན་གཅིག་མིན་གཅིག་གི་གལ་ཆེན་པོ་ད་ལྟ་ཐུག་བསྡད་འདུག་དེ་གང་ག་གི་བསམ་བློ་ཡག་པོ་ཅིག་བཏང་ན། ད་དེ་རེད་ཆོལ་ཁ་ཕྱོགས་རིས་དང་ལུང་ཚན་གྱི་དབྱེ་བ་དང་རྩ་བ་ཉིད་ཀྱི་མ་བཟོ་རོགས་ཟེར། ངས་དེ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། The vessel is now moored alongside the dock. All disembarking passengers should move to the exit gangway at the གང་གི་ཕ་གིར་མི་100་ལྷག་ཅིག་འདུག་ཡིན་ན་ཤ་ཚ་རྒྱུ་མཚན་བཤད་ན་རྒྱུ་མཚན་མང་པོ་བཤད་ཡོད་རེད། ཡིན་ན་ད་དེ་རིང་དྲ་རྒྱ་འདིའི་རྗེས་ནས་མང་པོ་བཤད་ཡ་དུས་ཚོད་མེད་པ་ཙང་། ཨ་ནི་རྒྱུ་མཚན་གཉིས་པ་དེར་ཆ་བཞག་ན་ད་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་འདས་པའི་དུས་ཚོད་ནས་ཡིན་ན་ཨ་ནི་གནས་རིམ་མང་པོ་ཞིག་གི་ཐོག་ལ་ཨ་ནི་བོད་སྤྱི་པའི་གི་དོན་དག་ལ་ཕྱག་ལས་མང་པོ་གནང་ཡོད་རེད། དེ་ཚོ་ལ་ཨ་ནི་ལས་དོན་གཅིག་གི་ལ་ཨ་ནི་འདི་ནས་ཁུངས་ཆེ་ཡོད་མ་རེད་ཟེར་ཡ་གི་སྐད་ཆ་བཤད་ཡ་ཚིག་གཅིག་ཡོད་མ་རེད། རྒྱུ་མཚན་གཅིག་དེ་ཡིན། རྒྱུ་མཚན་གཉིས་པའི་ཆ་ལ་གང་ལྟར་འདི་འདས་པའི་དུས་སུ་ཡིན་ནའང་ད་སྒེར་གཞུང་གོ་གནས་དང་མ་འབྲེལ་བ་མོ་རང་སྒེར་ངོས་ནས་ཡིན་ནའང་ང་ཚོ་བོད་པའི་ངོས་ནས་ད་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་མན་ཇུ་ཊི་ལ་རེད། རྒྱ་ར་ད་རྡ་རམ་ས་འདི་ག་གི་འཁྲིས་ལ་གཞིས་ཆགས་རེད། ཁྱད་པར་དུ་ད་ལྟ་ས་མཚམས་ཀྱི་བར་བ་ནི་དཀའ་ངལ་དེ་ཚོ་དངོས་གནས་མང་པོ་ཞེ་པོ་ཞིག་འགན་ཆེན་པོ་ལེན་ནས་ནི་ཕྱག་ལས་གནང་ཡོད་རེད། དེ་ལ་དཔག་པའི་མ་འོངས་པ་ཡིན་ན་ང་ཚོ་དངོས་གནས་བོད་སྤྱི་པའི་གི་དོན་དག་དང་ཁྱད་པར་དུ་གཞིས་བྱེས་གཉིས་མཉམ་འཛོམས་ཀྱི་ལས་དོན་གྱི་ཐོག་ལ་དངོས་གནས་ཕྱག་ལས་དེ་ཚོ་ནི་གནད་འཁེལ་བ་ཞིག་གནང་གི་རེད་བསམ་ནས་དེ་བྱས་ནས་དེར་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཡོད་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ད་ད་ལོ་2021ལ་གོ་སྐབས་བཟང་པོ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་ལ་བུད་མེད་ཀྱི་སྲིད་སྐྱོང་ཞིག་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་ཆ་བཞག་ན། ཨ་ནི་ཤེས་འཇོན་གཉིས་ལྡན་ཙམ་མ་ཡིན་པ་གང་ལྟར་བོད་སྤྱི་པ་ལ་འགན་བཞེས་ཐུབ་མཁན། དགུང་ལོ་13ནས་ད་བོད་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལ་དགུང་ལོ་13ནས་ཕྱིན་ནས་ད་ལྟའི་བར་དུ་ལས་འགུལ་ཡིན་ནའི་རེད། གང་ལྟར་བོད་གཞུང་ལ་ཡིན་ནའི་རེད། སྤྱི་འཐུས་ཚོགས་ཟུར་གནང་ཡོད་རེད། བཀའ་བློན་གནང་ཡོད་རེད། གང་ལྟར་ལས་འགན་མང་པོ་ཅིག་གི་ཐོག་ལ་ཨ་ནི་མོ་རང་ཡིན་ནའི་གི་འགན་མང་པོ་ཞིག་བཞེས་པའི་ཐོག་ནས་ཉམས་མྱོང་ཡིན་ནའི་གི་རེད། གཞན་ལས་ལྷག་པ་རོ་ཞིག་ང་རང་ངོས་ནས་མཐོང་བསྡད་ཀྱི་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་ང་རང་རོ་ཆ་བཞག་ན་ད་ཆུང་ཆུང་ནས་སྐུ་ངོ་བཀའ་ཟུར་རྒྱ་སྒྲོལ་མ་ལགས་མཆོག་ལ་ང་རང་ཡིན་ནའི་གི་ཡར་ལྟོས་བྱེད་བསྡད་ས་ཅིག་ཡིན། ཡིད་སྨོན་བྱེད་བསྡད་ས་ཅིག་ཡིན། ཨ་ནི་འདི་འདྲ་སོང་ཙང་ད་ད་ལན་ང་རང་ཡིན་ནའི་ལས་གོ་སྐབས་བཟང་པོ་ཞིག་མཐོང་སོང་། ང་རང་ཚོ་བོད་པའི་བོད་མི་ཙམ་མ་ཡིན་པ་ད་གང་ལྟར་དམིགས་བསལ་གྱི་བུད་མེད་ཚོ་ཨ་ནི་ང་ཚོ་ད་ལྟ་ད་ལོ་སྐུ་ངོ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་མཆོག་ལ་རྒྱབ་སྐྱོར་བྱེད་ཡས་ཀྱི་དུས་ཚོད་ཞིག་རེད་ཤག་བསམ་ནས་ང་རང་རྒྱབ་སྐྱོར་བྱེད་བཞིན་པ་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བཀྲ་ཤིས་ཚེ་རིང་ཡིན། ང་ནིའུ་ཡོག་ལ་བསྡད་ཀྱི་ཡོད། ང་རང་ད་ལན་བཀའ་ཟུར་རྒྱ་རི་སྒྲོལ་མ་ལ་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་འདི། བོད་ཀྱི་མི་མང་ཚང་མ་ལ་རྡོག་རྩ་གཅིག་སྒྲིལ་མཉམ་རུབ། འདི་མཉམ་དུ་དུས་རབས་21ལ་ང་ཚོ་བུད་མེད་ཅིག་གི་ནུས་སྟོབས་སྟོན་ཡ་ལ་ད་ལྟ་འཛམ་གླིང་ཚང་མ་ལ་བུད་མེད་ཀྱི་སྲིད་སྐྱོང་མང་རུ་མང་རུ་འགྲོ་གི་རེད། དེ་ཡིན་ཙང་ད་ལན་ང་ཚོ་བོད་མི་མང་ཚང་མ་གིས་མཉམ་རུབ་བྱས་ནས་རྒྱ་རི་སྒྲོལ་མ་ལགས་ལ་འོས་ཤོག་བླུག་རོགས་བྱེད་ཞུ་གི་ཡོད། Immigrants no longer pass through Ellis Island. Most now arrive by air instead of by sea. Gone are the ཨོ་ལགས་སོ། ཨ་ནི་ད་ད་རིང་གི་ངེད་ཀྱི་བརྙན་ཐུང་འདི་ད་དེ་འདྲའི་འདྲ་ཅིག་ག་ལ་མཚམས་བཞག་གི་ཡོད། ག་ཡིན་ཟེར་ན་ཁ་སང་ངེད་ཀྱི་ལྷ་བབས་དུས་ཆེན་དང་སྐྱེས་སྐར་གྱི་བརྙན་ཐུང་འདི་བཟོས་རེད་བ། དེ་དུས་ཨ་ནི་ངེད་ཀྱི་ཁྱབ་བསྒྲགས་ཆུང་ཆུང་ཞིག་བྱས་རེད། དེ་ཁྱབ་བསྒྲགས་ནང་ལ་ཨ་ནི་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་བཞུགས་མཁན་བོད་པ་སུ་ལ་རོགས་པ་དགོས་ཀྱི་ཡོད་ན་བརྙན་ཐུང་བཟོ་དགོས་ཀྱི་ཡོད་ན་ང་ལ་འབྲེལ་བ་བྱེད་ཤོག་ཟེར་ནས་ངས་ལན་དེ་འདྲ་བཞག་དུས། ཨ་ནི་ང་ལ་ལམ་སང་ད་ནང་ཞོགས་ཀས་འབྲེལ་བ་བྱས་བྱུང་། ངེད་ཀྱི་ཁ་པར་ནམ་བར་དེ་སྒང་ལ་ཕོན་སླེབས། ཁོང་ཚོ་ཁ་པར་ནམ་བར་རག་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ནས་ད་དེ་རིང་ཁོང་ཚོ་ལ་ངེད་ཀྱིས་གང་ཐུབ་ཐུབ་ཅིག་བི་ཌིའོ་བཟོ་ཡ་དང་། ཨ་ནི་རྒྱ་རི་སྒྲོལ་མ་མཆོག་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་དང་། ད་དེ་ཚོ་དེ་ཚང་མ་སྐད་ཆ་ཞིག་དྲིས། གང་ཐུབ་ཐུབ་ཅིག་བྱས་ཡིན། དེ་ནས་ཡང་ང་རང་ཚོ་བོད་རིགས་མང་པོ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། པར་རྒྱབ་དུས་དྲི་བ་ལེན་ཡོང་དུས་ག་ནས་ཨ་ནི་དེ་ལ་ལན་ཞེ་དྲག་རྒྱག་ཡག་གི་དགའ་བོ་གནང་གི་མི་འདུག་ད་ཡིན་ན་མ་འོངས་པ་དེ་ཚོ་ཡར་རྒྱས་འགྲོ་ཡག་གི་རེ་བ་བྱེད་ཀྱི་ཡོད། དེ་ད་ནི་བརྙན་ཐུང་དེ་ད་དེ་ནས་མཚམས་བཞག་གི་ཡིན། ཨ་ནི་ཁོང་རྣམ་པ་ལ་ད་ག་ཚད་ཀྱི་ཕན་ཐོགས་ཀྱི་ཡོད་མེད་དང་། མི་མང་ལ་ག་ཚད་ཀྱི་ཕན་ཐོགས་ཀྱི་ཡོད་མེད་དེ་ངས་ཧ་གོ་གི་མེད། དེ་ཡིན་ན་ཡང་ང་རང་ད་དེ་རིང་ཁ་ལག་ཟ་ཡག་ཆུ་འཐུང་ཡག་འཆམ་འཆམ་འགྲོ་ཡག་གོ་སྐབས་ཡག་པོ་ཅིག་བྱུང་སོང་། ཨ་ནི་གནམ་གཤིས་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་ཞི་བདེ་ལྷ་མོ་མདུན་ལ་ཨ་ནི་སླེབས་ཡོང་དུས་ག་ནས་ཨ་ནི་ཅིག་ཚོར་བ་ཡང་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་དེ་འདྲས་འདི་ད་དེ་ནས་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གི་ཐུགས་ལ་བཞག་ཡ་ལ་མ་འོངས་པ་ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་པ་ཚོ་གི་ཨ་ནི་ཁྱབ་བསྒྲགས་དང་ད་དེ་འདྲས་དགོས་ངེས་དེ་འདྲས་ཡོད་ན་ཡང་ངེས་པར་དུ་ང་ལ་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། Bye bye.